ནོར་ག་རླུང་འཕྲིན་ཁང་གི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཟམ་གདོང་སྐྱབས་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་དུ་བཞུགས་སྒར་ཁུལ་དུ་འཚོགས་བཞིན་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ནས་མི་ལོ་50་འཁོར་བའི་དུས་དྲན་དང་འབྲེལ་ནས། ན་གཞོན་ལས་འགུལ་པ་དང་བོད་མིའི་རྩ་དོན་ཞེས་པའི་བརྗོད་གཞི་གི་ཐོག་ལ་གླེང་མོལ་ཞུ་ཡ་ཡིན། ཨ་ནི་དང་པོ་རྣམ་པ་བཞི་ལ་འདུག་སེ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ཨ་ནི་ངའི་དྲི་བ་དང་པོ་དེ་མ་དྲིས་སྔོན་ལ། ཨ་ནི་སོ་སོ་ས་གནས་གང་ཡོང་ཡིན་དང་། སོ་སོ་གི་མཚན་དང་། ཨ་ནི་རྒྱབ་ལྗོངས་ཀྱི་ངོ་སྤྲོད་མདོར་བསྡུས་ཅིག་དང་འབྲེལ་ནས། ད་སྤྱི་ཡོངས་ཀྱི་ཆ་ནས་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་བོད་དོན་འཐབ་རྩོད་ཟེར་དགོས་རྒྱུ་རེད། དེ་གི་ད་ལས་འགུལ་སྤེལ་མཁན་གྱི་ཚོགས་པ་མང་པོ་ཅིག་ཡོད་རེད། དེ་ཅིག་དེ་ཁྱེད་ཚོ་འདྲ་བོ་མཚོན་པ་ཡིན་ན་ཡང་དམིགས་བསལ་གྱི་གཞོན་ནུ་གི་ནང་ལ་འཛུལ་ཞུགས་བྱེད་དགོས་ཡ་དེ་ཡང་གནད་འགག་ག་རེ་ཆགས་ཡོད་མེད་དུ། དྲི་བ་དང་པོ་དེ་དེ་ཆགས་ཀྱི་ཡོད། དེ་ཅིག་དེ་དང་པོ་རྒྱལ་པོ་ནས་འགོ་ཚུགས་བྱ་དགོས་བསམ་སོང་། བོད་ཕྱི་ནང་གཉིས་ལ་བཞུགས་པའི་རྣམ་པ་ཚང་མ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཕྱོགས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ཚེ་རིང་རྒྱལ་པོ་ཡིན། ང་ཀ་ལོན་སྦུག་ས་གནས་གཞོན་ནུའི་ཚོགས་གཙོ་ཅིག་ཡིན། ཨ་ནི་ད་རིང་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ལོ་ངོ་50་འཁོར་བའི་རྒྱལ་ཚོགས་ལྷན་ཚོགས་དེ་ལ་བཅར་ཡ་རག་པ་དེ་འོ་ནས་སྐལ་པ་བཟང་པོ་དང་དུས་ཚོད་སྐལ་བཟང་གི་ཉིན་མོ་དེ་ཞུ་གི་ཡོད། ཨ་ནི་ང་འདྲ་པོ་ཆ་བཞག་པ་ན་ཀ་ལོན་སྦུག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་འདྲ་ཚོགས་གཙོ་བྱས་ནས་ལོ་4་འཁོར་གྱི་འདུག་ཨ་ནི་སོ་སོ་གི་དེ་འདྲ་བོད་ཀྱི་གཞོན་ནུ་ལྷན་ཚོགས་ཆབ་སྲིད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེན་པོ་ཅིག་ལ་ངོས་འཛིན་ནས། ཨ་ནི་ངའི་ཚོགས་པ་དེ་ལ་དེ་འདྲ་ལས་ཀ་བྱས་དང་བྱེད་བཞིན་ཡིན་ཟེར་ནས་འདི་ཅིག་ཞུ་ཡ་ཡིན་ནོ། ངའི་མིང་ལ་སྤེན་པ་རྡོ་རྗེ་དང་། ང་ད་ལྟ་ལ་དྭགས་བསོད་ནམས་གླིང་ས་གནས་བོད་གཞོན་ལྷན་ཚོགས་ཀྱི་ཨ་ནི་ཚོགས་གཞོན་གྱི་འགན་འཁྱེར་ཏེ་ཡོད། དེ་འདུག་ཙམ་པ་ལ་ད་སོ་སོ་རང་ཉིད་འདྲ་བོ་ཅིག་ན་ད་ཅིག་གཞོན་ནུ་ལ་དམིགས་བསལ་གྱི་ག་ལ་བར་ད་གཞོན་ནུ་ནང་འཛུལ་དགོས་ཡ་འདྲ་བོ་དང་། ཨ་ནི་ལས་འགན་འཁྱེར་དགོས་ཡ་གཙོ་བོ་དེ་ཨ་ནི་ང་རང་ཚོ་ད་ཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད། དེ་ཡིན་པས་ན་ད་གཞོན་ནུ་ལ་ཡ་དེ་ཨ་ནི་དམིགས་བསལ་གྱི་ད་ཅིག་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པའི་ཐོག་ནས་རེད་བ། སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་ཚོགས་པ་རླབས་ཆེན་ཞིག་ཆགས་ནས། ལྷག་པར་དུ་ང་རང་ཚོ་ཨ་ནི་བོད་ནང་གི་གཞིས་ལུས་མི་མང་གི་མགྲིན་ཚབ་ཀྱི་ཆེད་དུ་ད་ཅིག་འཐབ་རྩོད་བྱེད་སའི་གི་ཨ་ནི་སྡིངས་ཆ་ཞིག་ཡག་ཤོས་ཆེ་ཤོས་དུ་མཐོང་བའི་ཐོག་ནས་ཨ་ནི་སོ་སོ་ད་གཞོན་ནུ་ནང་ལ་འདུག་སེ་ཨ་ནི་དེ་བཞིན་ཞབས་ཕྱི་ཞུ་བཞིན་ཡོད། ནོར་གླིང་རླུང་འཕྲིན་ཁང་གི་གསན་གཟིགས་རྣམས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། གུས་པའི་མིང་ལ་དཀོན་མཆོག་རིན་ཆེན་ཡིན། ད་ང་བོད་ནང་ལ་ཡོད་ནས་འཚར་ལོངས་བྱུང་སྟེ་ཆགས་བསྡད་ཀྱི་ཡོད། ཨ་ནི་རྒྱ་གར་ལ་སླེབས། ཨ་ནི་ད་ལྟ་ཀར་ནཱ་ཊ་ཀ་ཨ་ནི་མཐོ་སློབ་ནང་ལ་ཨ་ནི་བསླབ་པ་མཐར་སོན་ཚར་ཚར་བ་ཡིན། ཨ་ནི་ད་ང་འདྲ་བོ་ཡིན་པས་ན་2016་ལོ་ལ་ཨ་ནི་ཐོག་མར་སྦེང་ལོར་གྱི་ལ་ཨ་ནི་ས་གནས་ཀྱི་རྙོག་དྲ་ཅིག་ཐོག་ནས་ང་ད་ས་གནས་ཀྱི་ཚོགས་གཙོ་ཆགས་པ་རེད། སྦེང་ལོར་ས་གནས་གཞོན་ནུ། དེ་སྐབས་སུ་ལ་ངས་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ཀྱི་འཐབ་རྩོད་ཀྱི་ནུས་པ་མཉམ་སྤུངས་བྱེད་ཡ་དང་། ཨ་ནི་ཀྱི་མ་འོངས་པ་ང་ཚོ་བོད་དོན་གྱི་བདེན་མཐའ་གསལ་ཡ་གི་ཆེད་དུ་ལ་ཨ་ནི་ང་རང་གིས་དཀའ་ལས་བརྒྱབ། དེ་སྐབས་སུ་ལས་ཐོག་ཏུ་ད་ནི་རྒྱུན་ལས་ཚང་མས་བྱས་ནས་ཨ་ནི་དབུས་གཞོན་ནུ་ལྷན་ཚོགས་མཉམ་དུ་ལ་ང་ཚོ་ཡ་ནི་ཁྱིམ་གཞིས་ཆེན་མོར་མཉམ་དུ་འཛུལ་ཐུབ་པ་བྱུང་ཡོད། འདི་རིང་པ་སོང་ཙང་ནི་ད་ལྟ་ཡིན་ན་ང་ཚོགས་བཅར་དང་འདི་ནང་ལ་བཅར་བསྡད་ཀྱི་ཡོད་ཞུ་བ་ཡིན། གུས་མོ་ང་རང་འདྲ་བོ་ཆ་བཞག་ཟེར་ན་བྷ་ར་ཏི་མཐོ་སློབ་ནང་ལོགས་ལ་དབྱིན་ཡིག་གི་ཐོག་ལ་ཡ་ད་ལྟ་ལོ་རིམ་གསུམ་པ་ནང་ལ་ཡ་སྦྱང་བཞིན་པའི་སློབ་མ་ཞིག་ཡིན། ད་ང་རང་གིས་ད་འདི་ནང་ལོགས་ལ་ཡ་སྒྲིག་འཛུགས་འདི་ནང་ལོགས་ལ་ཡ་འཛུལ་ཡས་ཀྱི་ད་དམིགས་ཡུལ་ངོ་མ་དེ་ག་རེ་མཐོང་གི་འདུག་ལབ་ན། ད་ང་རང་ཚོ་གི་གཞོན་ནུ་ལྷན་ཚོགས་འདི་གི་དམིགས་ཡུལ་གཞི་བཞག་ཐོག་ནས་ཡ་བཤད་པ་ཡིན་ན། ང་ཚོ་གི་རང་བཙན་སླར་གསོ་བྱེད་རྒྱུ་དེ་ཡིན་དུས་ཙམ་པ་ཡ། གཞོན་ནུ་གཅིག་གི་ངོས་ནས་ཆ་བཞག་ནས་སློབ་མ་གཅིག་ཡིན་པའི་ཆ་བཞག་ནས། ང་ཚོ་གི་འོས་འགན་གཙོ་བོ་དེ་ང་རང་ཚོ་གི་ད་བོད་ཀྱི་རང་བཙན་འཐབ་རྩོད་དེ་བྱེད་རྒྱུ་ཡིན་པའི་བསམ་པ་ཡ། དེ་ལ་ཡ་ལས་གཞི་བརྩམ་རྒྱུ་དེ་ང་རང་གི་དངོས་གནས་ཀྱི་གལ་འགངས་ཆེན་པོ་ཞིག་དང་། དེ་ལ་ཡ་འགན་ལེན་བྱེད་རྒྱུ་དེ་ཡ་གལ་ཆེན་པོ་ཞིག་མཐོང་བའི་སྐབས་སུ། ཨ་ནི་ང་རང་གི་དེ་ད་སྒྲིག་འཛུགས་འདི་ནང་ལོགས་ལ་ཡ་མཉམ་ཞུགས་གནང་བྱས་ད་རིང་འགྲོ་བཅར་ཡ་དེ་ཡ་ཐེངས་དང་པོ་ཆགས་ཀྱི་འདུག་དེ་ཡང་ང་རང་གི་དངོས་གནས་བསོད་ནམས་ཆེན་པོ་ཞིག་དང་། ད་དངོས་གནས་ཀྱི་ད་གོ་སྐབས་ཡག་པོ་ཞིག་བྱུང་སོང་བསམ་གྱི་འདུག་ཟེར་ཞུ་ཡ་ཡིན། སྤྱི་ཡོངས་ཀྱི་ཆ་ནས་ད་བོད་རིགས་འདུས་སྡོད་ས་ཁུལ་མང་པོ་ཅིག་ལ་ད་གཞོན་ནུ་གི་ཡན་ལག་ཚོགས་པ་མང་པོ་ཅིག་ཡོད་རེད། དེ་ཅིག་དེ་ད་ཁྱོད་རང་བསྡད་ས་དུ་བ་ལ་འགྲོ་ཡིན་པ་ཡིན་ན་ཅིག་གཞོན་སྐྱེས་དེ་ཚོ་གི་ཅིག་ད་ལས་འགུལ་འདྲ་མི་འདྲ་སྤེལ་དུས་ཙམ་པ་ལ་ཡང་ཅིག་ལས་འགུལ་གྱི་ནང་ལ་འཛུལ་ཞུགས་བྱེད་ཡ་ཟེར་དགོས་ཀྱི་རེད། བོད་མིའི་འཐབ་རྩོད་ལ་འགན་འཁྱེར་ཕྱོགས་ཀྱི་རྣམ་པ་འདྲ་བོ་ག་འདྲ་འདྲ་བོ་ཅིག་མཐོང་གི་འདུག་བ་རོ་ཌ་ལ་ས་གནས་འདི་ལ་ཡ་ཆ་བཞག་སོང་ན་ང་ཚོ་གི་མཐོ་སློབ་ཀྱི་སློབ་མ་མི་ཤེས་ད་གཞིས་ཆགས་ཁག་དེ་འདྲའི་དམིགས་བསལ་གྱི་ཡོད་མ་རེད་ལ། ད་ཡིན་ན་ཡང་ང་རང་གི་ཆབ་སྲིད་ཀྱི་ལས་དོན་ཐོག་ལ་ཡ་ལས་གཞི་མང་པོ་ཞིག་བརྩམ་དགོས་དུས་ཙམ་པ། ག་དུས་ཡིན་ན་ཡང་ང་རང་ཚོ་གི་སློབ་མ་ངོས་ནས་དང་བླངས་ཀྱི་ཐོག་ནས་ཡ་འདི་ལ་ཡ་མཉམ་ཞུགས་ཡག་པོ་ཞིག་བྱེད་ཀྱི་ཡོད་རེད། དུས་རྒྱུན་དུ་ནས། ད་བ་རོ་ཌ་ས་གནས་འགྲོ་ཆ་བཞག་སོང་ན་ང་རང་ཚོ་གི་བརྒྱུད་རིམ་འདི་ལ་ཡ་ཆབ་སྲིད་ཀྱི་ལས་དོན་ག་དུས་བརྩམས་པ་ཡིན་ན་ཡང་རྒྱལ་སྤྱིའི་གི་སློབ་ཕྲུག་ནང་ལ་ཡ་དམིགས་བསལ་གྱི་མཉམ་ཞུགས་གནང་ཡས་ཀྱི་འབད་བརྩོན་ཞུ་ཡས་དང་། དམིགས་བསལ་གྱི་ང་རང་ཚོ་གི་ད་བོད་ཀྱི་མི་མང་སྒེར་ལངས་ཀྱི་ཉིན་མོ་ཡིན་ནའི་རེད། དེ་འདྲའི་སྐབས་སུ་ལ་ཡ་ང་རང་ཚོ་གི་ད་གསར་འགོད་པ་སྐད་བཏང་ཡ་ཡིན་ནའི་དྲིལ་བསྒྲགས་པ་དེ་ཚོ་ལ་ཡ་དམིགས་བསལ་གྱི་འབྲེལ་བ་བྱས། ཁོང་ཚོ་ལ་ཡ་གང་མང་གི་མཉམ་ཞུགས་བྱེད་ཐུབ་པ་བྱས། རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་ཡ་ང་རང་ཚོ་གི་ད་བོད་དོན་འདི་ག་ཚོད་ཀྱི་ཁྱབ་བསྒྲགས་བཏང་ཐུབ་ཐུབ་ཅིག་ང་རང་ཚོ་གི་འབད་བརྩོན་ཞུ་བསྡད་ཡོད་ཟེར་ཞུ་ཡ་ཡིན། ད་ང་འདྲ་བོ་ཡིན་ན་ད་ལྟ་ཨ་ནི་སྦེང་ལོར་ས་གནས་གཞོན་ནུའི་ཨ་ནི་ཚོགས་གཙོ་གི་ཐོག་ནས་ཨ་ནི་འདི་ན་སླེབས་བསྡད་ཡོད། དེ་རིང་མ་སོང་ད་ངེད་ཀྱི་ལོ་5་6་ནང་གི་ཉམས་མྱོང་གི་བརྒྱུད་རིམ་འདྲ་བཤད་པ་ཡིན་ན། བོད་ཀྱི་གཞོན་སྐྱེས་དེ་ཚོ་ཨ་ནི་འཐབ་རྩོད་ཐོག་ལ་ཨ་ནི་ནུས་པ་མཉམ་སྤུངས་བྱེད་བསྡད་ཀྱི་ངས་རེ་བ་ཞུ་གི་ཡོད། དཔེ་བྱས་ན་བོད་གཞོན་སྐྱེས་དེ་ཚོ་ཨ་ནི་སོ་སོ་གི་ནུས་པ་ཤེས་ཡོན་ཐོག་ནས་ཨ་ནི་ཀྱི་ ནུས་པ་ཚད་ལྡན་པ་ཡོད་རེད། ལྷག་པར་དུ་ཡང་འདི་ག་རེ་ཡོད་རེད་ཟེར་ན་བོད་གཞོན་སྐྱེས་དེ་ཚོ་ད་ངའི་ཉམས་མྱོང་ལོ་མང་པོ་ཞིག་ཉམས་མྱོང་ག་རེ་ན་རེ་བ་གསར་བ་ཞིག་ག་རེ་མཐོང་གི་འདུག་ན། ཀྱི་ཆོལ་ཁ་དང་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་དེ་རང་བཙན་དང་དབུ་མ་དབྱེ་བ་མེད་པའི་ཐོག་ནས་གཙོ་བོ་དེ་བོད་མི་རིགས་ཀྱི་འཐབ་རྩོད་དེ་ལ་ནི་གཙོ་བོ་བཟུང་བའི་ཐོག་ནས་བོད་དོན་ཁྱབ་བསྒྲགས་བྱེད་ཡ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་བཀའ་ཞིག་སྤྲོད་པ་རེད། ཨ་ནི་ཀྱི་ལམ་དབུ་མའི་ཐོག་ནས་ཡིན་ན་རང་བཙན་ཐོག་ནས་ཡིན་ན་ག་རེ་ཡིན་ན་ཀྱི་བསམ་བློ་གུ་ཡངས་ཀྱི་ཐོག་ལ་ནི་ལས་འགུལ་སྤེལ་ཡ་དེ་ཧང་སང་གི་ད་ལྟ་གཞོན་སྐྱེས་ཀྱི་ནི་བསམ་བློ་དེ་འདྲ་ཞིག་ཡོང་གི་འདུག་གཞོན་སྐྱེས་བསམ་བློ་དེ་འདྲ་ཞིག་ཡོང་གི་ཡོད་དུས། ཨ་ནི་ང་ཚོ་གི་མི་རབས་རྒན་པ་དེ་ཚོ་ཡིན་ན་གཞོན་སྐྱེས་དེ་ལ་ནི་རྒྱབ་སྐྱོར་སྤྲད་དགོས་ཀྱི་འཐབ་རྩོད་ཀྱི་ཐོག་ལ་ནུས་པ་མཉམ་སྤུངས་བྱེད་དགོས་དེ་ངས་གལ་ཆེ་ཤོས་དུ་མཐོང་གི་ཡོད། ད་ང་རང་གི་ཉམས་མྱོང་དེ་གཞི་བཞག་པའི་ཐོག་ནས་ན་ནི་ལོ་འདི་དག་གི་ནང་ལོགས་ལ་གཞོན་སྐྱེས་དེ་ཚོ་གི་ནི་བོད་ཀྱི་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དེའི་ཐོག་ལ་ནི་སླར་གསོ་བྱེད་ཡ་ལྷག་པར་དུ་འཐབ་རྩོད་ཀྱི་ཐོག་ལ་ནི་ནུས་པ་མཉམ་སྤུངས་བྱེད་ཐུབ་ཡ་གི་ནི་དེ་འདྲའི་རེ་བ་འདུག་དེ་གི་ཆེད་དུ་ལ་ང་ཚོ་གི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཐོག་ནས་ཨ་ནི་དེ་ལ་ནི་ནུས་པ་མཉམ་སྤུངས་བྱེད་ཡ་གི་ཆེད་དུ་ལ་ང་ཚོ་ལྷག་པར་དུ་ནི་བོད་དོན་ཁྱབ་བསྒྲགས་བྱེད་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་གི་ཆེད་དུ་ལ་རང་བཙན་ཐོག་ནས་ན་དབུ་མའི་ཐོག་ནས་ན་ནི་ང་ཚོ་ལས་འགུལ་སྤེལ་ཡ་དེ་གལ་ཆེན་པོ་རེད་ཤག་དེ་གི་ཐོག་ལ་ང་ཚོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚང་མའི་ཐོག་ནས་ནི་དེ་ལ་ནུས་པ་མཉམ་སྤུངས་བྱེད་ཡ་དང་། ད་གཞོན་སྐྱེས་དེ་ཚོ་ནི་ལས་འགུལ་མང་པོ་ཞིག་སྤེལ་བའི་སྐབས་སུ་ལ་ནི་སོ་སོ་ནི་དཔལ་འབྱོར་ཐོག་ནས་ཡིན་ན་ཡང་མཐུན་རྐྱེན་སྦྱར་དགོས་ཡ་མང་པོ་ཞིག་ཡོད་རེད། དེའི་ཐོག་ལ་ད་ལྟ་ནི་མུ་མཐུད་ནས་བོད་གཞོན་ནུ་ལྷན་ཚོགས་འདྲ་བོ་ཡིན་པ་ཡིན་ན་ད་མི་ལོ་51འཁོར་འགྲོ་ཡོད་རེད། ད་ལོ་ཨ་ནི་འགན་འཛིན་ལྷན་ཚོགས་ཐེངས་50ཆགས་ཡོད་རེད། ད་གཞོན་སྐྱེས་ཀྱི་སྡིངས་ཆའི་གལ་ཆེ་ཤོས་ཀྱི་ད་གཞོན་སྐྱེས་ཀྱི་སྦྱོང་བརྡར་བྱེད་ཆ་གལ་ཆེ་ཤོས་ཀྱི་ཆགས་བསྡད་ཡོད་རེད། དེ་གི་ཐོག་ལ་ད་མ་འོངས་པ་ཡིན་པས་ན་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་སུ་ཡིན་པས་ན་དེ་ལ་ངེས་པར་དུ་གཞོན་སྐྱེས་ལ་ནི་མཐུན་རྐྱེན་སྦྱར་དགོས་ཡ་ད་ཆོལ་ཁ་ཆོས་ལུགས་ཀྱི་ན་ཚ་དེ་ནི་མེད་པ་བཟོ་དགོས་ཡ་ད་ཨ་ནི་ང་ཚོ་གི་ནི་གལ་ཆེན་པོ་ཞིག་མཐོང་གི་འདུག་གཞོན་སྐྱེས་ཆགས་ཡིན་ན་ད་ལྟ་དེ་གི་ཆ་ལ་གཞོན་སྐྱེས་ཀྱི་གཅིག་སྒྲིལ་གྱི་ནུས་པ་མཉམ་སྤུངས་བྱེད་ཐུབ་ཡ་གི་ནི་རེ་བ་ཞིག་འདུག་ཞུ་བ་ཡིན་ལགས། ལགས་སོ། ད་ལྟ་སྦེང་ལོར་ས་གནས་ཀྱི་ཚོགས་གཙོ་ཞུ་བ་ད་ག་རང་རེད། ད་སྤྱིར་བཏང་གི་ང་རང་ཚོ་ལ་ག་ས་མི་མང་གི་ལས་འགུལ་ག་རེ་ཞིག་བརྩམས་པ་ཡིན་པ་ན་མི་མང་ངོས་ནས་ཨ་ནི་རྒྱབ་སྐྱོར་ཧ་ལས་ཚད་མཐོ་པོ་རེད། མཉམ་ཞུགས་བྱེད་ཀྱི་ཡོད་རེད། ཡིན་པས་ན་ང་ཚོ་ད་ཅིག་ཚོགས་མི་ནང་ལ་འཛུལ་ཞུགས་གནང་ཤོག་ལབ་པའི་སྐབས་སུ་ལ་ཨ་ནི་ཡང་ཅིག་གཞོན་སྐྱེས་ཚོ་ད་ལྟ་གོང་དུ་ཞུས་པ་གཞིར་བཟུང་རེད། ཅིག་ད་འཛུལ་ཡ་གི་འདོད་པ་འདུག་དེ་ཡིན་པས་ན་ཅིག་འགའ་ཞིག་ཡང་ལྟ་བ་ལངས་ཕྱོགས་དབུ་མ་ཡིན་ལ་ཡིན་བཟོ་འདྲ་བོ་རང་བཙན་ཡིན་བཟོ་ད་དེ་ཚོ་མེད་པ་ཡིན་ན་ཨ་ནི་ང་ཚོ་ཆིག་སྒྲིལ་གྱི་ཐོག་ལ་ང་ཚོ་ཅིག་འཐབ་རྩོད་ཐོག་ལ་ལས་འགུལ་སྤེལ་དེ་འདྲ་བྱས་པ་ན་ང་ཚོ་འདོད་པ་འདུག་དེ་ཡིན་པས་ན་ད་དེ་རྙོག་དྲ་མང་པོ་ཞིག་ནང་ལ་ཚུད་ཡ་གི་འདོད་པ་མི་འདུག་མགོ་ཚོས་མི་འདུག་དེ་འདྲ་མང་ལབ་མཁན་མང་པོ་འདུག་དེ་འདྲ་ཙམ་པ་ལ་ད་གང་ལྟར་ཅིག་ང་རང་ཚོ་སྤྱི་ཡོངས་བསམ་བློ་རྒྱ་ཆེ་ས་བཏང་བའི་ཐོག་ནས་ལྷག་པར་དུ་ཨ་ནི་ཅིག་བོད་གོང་ས་སྐྱབས་མགོན་ཆེན་པོ་བོད་ནང་གདན་འདྲེན་ཞུས་ཡ་རེད། ཨ་ནི་བོད་ནང་གི་གཞིས་ལུས་མི་མང་གི་དངོས་གནས་སྟངས་ཧ་གོ་བའི་ཐོག་ནས་ཨ་ནི་ཕྱོགས་ཕན་ཚུན་སུ་ཡིན་པས་ན་ཅིག་མཁྲེགས་བཟུང་གི་ལྟ་བ་མ་འཇུས་པའི་ཐོག་ནས་རོ་བསམ་བློ་གུ་ཡངས་བཏང་བའི་ཐོག་ནས་རྒྱ་ཆེན་པོ་བཏང་ཤོག་ན་ང་ཚོ་ཨ་ནི་ཅིག་ད་ལྟའི་ཆ་ལ་ད་ཅིག་ཆིག་སྒྲིལ་བྱེད་ཡ་གི་ཨ་ནི་དུས་ལ་བབ་བཞག་བསམ་གྱི་འདུག་དེ་འདུག་ཙམ་པ་ལ་ཅིག་ད་ང་ཚོ་གོང་དུ་ཞུས་པ་གཞིར་བཟུང་རེད། ཅིག་ཆོལ་ཁ་ཆོས་ལུགས་དབྱེ་བ་རེད། ཨ་ནི་ཅིག་གཞོན་ནུ་གང་ཟག་རང་བཙན་དང་དབུ་མ་ལ་ནི་ཅིག་མཁྲེགས་པོ་ཞེ་པོ་ཞུ་མ་བསྡད་པ་ཞིག་ཕྱོགས་གཉིས་ཆ་ནས་ཨ་ནི་ཏོག་ཏོག་བསམ་བློ་གུ་ཡངས་བཏང་བའི་ཐོག་ནས་ཨ་ནི་ང་རང་ཚོ་ཅིག་ཆིག་སྒྲིལ་གྱི་ནུས་པ་བཏོན་པ་ན་ཏན་ཏན་ཨ་ནི་ཅིག་མང་ཚོགས་ཀྱི་ནང་ལོགས་རེད། ལྷག་པར་དུ་ཨ་ནི་གཞོན་སྐྱེས་དེ་ཚོ་དེ་འདྲའི་ཐོག་ལ་ཨ་ནི་100%ནས་100མཉམ་རུབ་བྱེད་ཀྱི་རེད་བསམ་སོ་སོའི་ཨ་ནི་རེ་བ་ཞིག་ཡོད་ཞུ་ཡས་ལགས། ལགས་ཐུགས་རྗེ་གནང་། དེ་འདྲ་ཁོ་རང་སྦེང་ལོར་གྱི་ཚོགས་གཙོ་ཟུར་པ་གིས་གསུངས་པ་ནང་བཞིན་རེད་རེད་བ། བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་བཏང་གི་ང་ཚོ་སྒྲིག་གཞི་དང་ག་རེ་ན་གཏན་འབེབས་ལས་ཁུངས་ཅིག་ཡོད་རེད། གཏན་འབེབས་ལས་ཁུངས་ལ་ལས་ཁུངས་18ཅིག་ང་ཚོ་ནམ་རྒྱུན་དུ་སྤེལ་གྱི་ཡོད་རེད་རེད་བ། འདི་ཚང་མ་ལ་སྤེལ་དང་སྤེལ་བཞིན་རེད་ཟེར་དེ་ཅིག་ཞུ་དགོས་བསམས། ཨ་ནི་ང་རང་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ད་དེ་འདྲ་དེ་ལས་འགུལ་ག་རེ་སྤེལ་བ་ན་རྒྱབ་སྐྱོར་གནང་ཡ་དང་མཉམ་ཞུགས་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲ་ག་རེ་ཡིན་ན་དབུ་མ་དང་རང་བཙན་སྐོར་ལ་བཀའ་མོལ་མང་པོ་ཞིག་གནང་གི་ཡོད་རེད། དཔེ་ང་འདྲ་པོ་ཆ་བཞག་ན་སོ་སོ་ལྟ་བ་འཁྱེར་སྟངས་ཅིག་ཡོད་པ་རེད་རེད་བ། རང་བཙན་དང་དབུ་མ་དེ་དབྱེ་བ་ཕྱེ་རྒྱུ་ཡོད་མ་རེད་བསམ་གྱི་འདུག་ང་རང་བསམ་ཚུལ་རེད་ངོ་རེད་བ། ག་རེ་ཡིན་ཞུས་པ་ཡིན་ན། གཞུག་མ་རྒྱ་མི་མཉམ་དུ་སྐད་ཆ་བཤད་ནས་དབུ་མའི་ལམ་རག་པ་ཡིན་ན་རང་བཙན་རྩོད་མཁན་དེ་ཕར་བོད་ལ་ལོག་གི་ཡིན་པ་རེད་ཟེར་ནས་འདི་ཅིག་ཞུ་ཡ་ཡིན། རང་བཙན་རྩོད་མཁན་དེ་ན་གཞུག་མ་བོད་རང་བཙན་རག་པ་ཡིན་ན་དབུ་མ་རྩོད་མཁན་དེ་ཚོ་ཕར་ཕེབས་ཀྱི་རེད་ཟེར་འདི་ཅིག་ཞུ་ཡ་ཡིན། འདི་སོང་ཙང་ང་ཚོའི་སྤྱི་ཚོགས་ནང་ལ་རང་བཙན་དང་དབུ་མ་གི་བཀའ་མོལ་དེ་མ་གནང་ན་ཡག་པོ་འདུག་བསམ་གྱི་འདུག་དེ་འདྲ་བར་དུ་སྤྱི་ཚོགས་ད་ཏིས་ཏིས་ཕར་ཚུར་དབུ་མ་རང་བཙན་སྐོར་ལ་བཀའ་མོལ་གནང་མཁན་འདི་བྱུང་གི་ཡོད་དེ། འདི་འདྲའི་ཐོག་ལ་བཀའ་མོལ་མ་གནང་ན་ཡག་པོ་འདུག་བསམ་གྱི་འདུག་ར། དེ་འདྲ་ད་དབུ་མ་སྐྱབས་མགོན་རིན་པོ་ཆེ་ད་ལོ་དེ་ཏག་ཏག་ཧ་གོ་མི་འདུག་དབུ་མ་ཁེ་ན་ཌ་ལ་བཀའ་སློབ་ཅིག་སླེབས། བོད་པ་དེ་ཚོ་ད་སོ་སོ་ལ་དཔལ་འབྱོར་ཡག་ཆ་ཁང་པ་ཅིག་ཡོད། མོ་ཊ་ཅིག་ཡོད། བོད་པ་སྤྱི་ཚོགས་ནང་མཉམ་ཞུགས་མ་བྱེད། བོད་པ་མིན་མདོག་མདོག་བྱེད་པ་འདི་ཚོ་ཚང་མ་ནོར་བ་རེད་ལབ་ཞུ་ཡ་ཡིན། ར། སོ་སོ་བོད་པ་ཡིན་པ་དེ་བརྗེད་ཡ་ཡོད་མ་རེད་ལབ་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་ག་རེ་མཉམ་ཞུགས་བྱེད་པ་ཡིན་ན་བོད་པ་ཚང་མ་ལ་མཉམ་ཞུགས་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོ་ནུས་པ་དེ་བཏོན་ཐུབ་ཀྱི་རེད་བསམ་གྱི་འདུག་ཁ་ཤས་རྣ་བའི་གཅིག་ཁ་འདྲ་མ་འདྲ་གཅིག་ ལབ་དེ་དགག་པ་རྐྱང་རྐྱང་རྒྱག་བསྡད་ན་འདི་དགྲ་དགའ་གཉེན་སྡུག་ལབ་ཡ་དེ་འདི་འདྲའི་ལས་ཤིག་ཆགས་ཀྱི་རེད་བསམ་གི། འདི་སོང་ཙང་ག་རེ་ཐོག་ནས་ནས་མཉམ་ཞུགས་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་ཐུགས་རྗེ་གནང་། ད་སྤྱི་ཡོངས་ཀྱི་ཆ་ནས་བོད་པ་ཅིག་ཡིན་པའི་རྗེས་ལ་ད་ང་ཚོ་བོད་མི་གི་རྩ་དོན་འཐབ་རྩོད་ཀྱི་ནང་ལ་འགན་ཅིག་འཁུར་དགོས་ཡོད་ར། དེ་ཅི་དེ་ད་ཁྱེད་ཚོ་འདྲ་བོ་མཚོན་པ་ཡིན་ན་ད་གཞོན་ནུ་གི་འགན་འཁུར་ནས་ད་ཅིག་ས་གནས་ས་གནས་ཀྱི་ད་ཚོགས་གཙོ་ཚོགས་གཞོན་ག་རེ་ཡིན་པ་ཡིན་ན་ལས་ཐོག་ཅིག་ཡིན་དུས་ཙམ་པ་ད་རང་བཞིན་གྱི་ལས་འགུལ་གྱི་ངོ་བོ་དེ་ད་ཅིག་ཟེར་དགོས་ཀྱི་རེད། ལས་འགུལ་བ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་ཅི་དེ་ད་ཅིག་ཁྱོད་རང་ངོ་མ་གི་ལས་འགུལ་སྤེལ་ཕྱོགས་དང་དམིགས་བསལ་གྱི་ད་གཞོན་ནུ་གི་ནང་ལ་འཛུལ་ཞུགས་བྱས་ནས་ཡང་སྤྱི་ཚོགས་ཀྱི་སྟེང་ལ་ཐོན་ནས་ལས་འགུལ་སྤེལ་ཡ་དེ་ཚོ་བར་ལོགས་ལ་ཁྱད་པར་འདྲ་བོ་ཅིག་འདུག་ཡ། མི་སྒེར་ཅིག་གི་ལས་འགུལ་སྤེལ་ཡ་དང་ད་ལྟ་ཚོགས་མི་ཡིན་པའི་ཆ་ནས་ལས་འགུལ་སྤེལ་ཡ་ཅིག་ཡོད་ར། ལགས་རེད། ད་འདི་ད་ཁྱད་པར་ཞེ་པོ་ཡོད་རེད་བ། ཚོགས་པ་གཅིག་དང་མི་གི་ལྟ་སྟངས་རེད། རྒྱབ་སྐྱོར་ཁོ་རང་འདྲ་གི་མ་རེད་བ། མི་སྒེར་གཅིག་གི་ལས་འགུལ་སྤེལ་བ་ཡིན་ན་ཨ་ནི་དེ་འདྲའི་རོགས་ཞིག་རེད་བ། ད་ཡག་པོ་ད་རེད་ཅིག་དང་། ཡིན་པས་ན་ཚོགས་པ་གཅིག་གི་ལས་འགུལ་སྤེལ་བ་ན་འདི་ལ་མི་གི་ལྟ་སྟངས་རེད། མི་གི་མཉམ་ཞུགས་བྱེད་སྟངས་རེད། མི་གི་ཡིད་ཆེས་རེད། ག་རེ་ཐོག་ལ་ཞེ་པོ་ཁྱད་པར་འགྲོ་གི་འདུག་དེ་འདྲ་རྒྱུག་པ་གཅིག་གཅིག་པོ་བཅག་པ་དང་རྒྱུག་པ་གཅིག་དེ་བཅག་ཡ་ལས་སླ་པོ་ཡོད་རེད། ཚང་མ་མཉམ་དུ་ཧ་རུ་བ་རུ་རྒྱུག་པ་ལྔ་དེ་བཅག་ཡ་དེ་དཀའ་ལས་ཁག་པོ་ཡོད་རེད་བསམ་སོང་། འདི་སོང་ཙང་ག་རེ་ཡིན་ན་དབུས་ཀྱི་ཅིག་ལས་འགུལ་དེ་ག་རེ་སྤེལ་པ་ན་མཉམ་ཞུགས་བྱེད་ཐུབ་པ་ན་ཁོང་ཚོ་འཆར་གཞི་དང་མ་སོང་ན་བང་བསྒྲིགས་ནས་ཚང་མ་ཡོད་དུས་ང་ལ་འདི་ལ་ལས་འགུལ་ཤུགས་ཆེན་པོ་དང་རྒྱ་ནག་ལ་ཕར་གནོན་ཤུགས་དང་བརྡ་ལན་ཤུགས་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་ང་ཚོ་གཅིག་པོ་སྤེལ་བ་ལ་དབུས་མཉམ་དུ་རང་ལས་འགུལ་ཤུགས་ཆེན་པོ་སྤེལ་བ་འདི་ལ་ཁྱད་པར་ཆེན་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་ང་རང་ངོས་ནས་ཚོར་བ་དེ་རང་སྐྱོན་གྱི་ཡོད་ལོ། ད་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཁྱོད་རང་གི་དགོངས་ཚུལ་ལ་ཟེར་དགོས་ཀྱི་རེད། ད་ཁ་སང་དེ་རིང་ལ་ནམ་འདུག་ད་འདས་པའི་ཟླ་བ་བཞི་ལྔ་ཙམ་གྱི་ལོག་ལ་ད་ང་ཚོ་སྤྱི་འཐུས་དེ་ཚོ་གི་དམ་འབུལ་དང་འབྲེལ་རྙོག་དྲ་ཅིག་འགྲོ་བསྡད་ཡོད་ར། དེ་བཞིན་ད་ཁ་སང་འདྲ་བོ་མཚོན་པ་ཡིན་ན་ཡང་ཅིག་བཀའ་བློན་གྱི་འོས་འདེམས་དང་འབྲེལ་ནས་ཡང་རྙོག་དྲ་ཅིག་འགྲོ་བསྡད་ཡོད་རེད། དེ་བྱས་དུས་ཁྱོད་རང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་ལྟའི་གྲོས་ཚོགས་ཀྱི་དཀའ་རྙོག་དེ་ལ་དམིགས་བསལ་གྱི་དགོངས་ཚུལ་འདྲ་བོ་ག་རེ་ཡོད་ན། ཨོ་ད་སྤྱིར་བཏང་ང་ཚོ་ཡི་གེ་ག་ལབ་དགོས། དམངས་གཙོ་གི་བརྒྱུད་རིམ་ནང་ལ་ད་འཛམ་གླིང་དམངས་གཙོ་དེ་ནི་སོ་སོ་གི་མི་མང་རང་གི་འཐབ་རྩོད་བྱས་ནས་ཨ་ནི་དམངས་གཙོ་ཐོབ་དུས་ཆ་ལ་སོ་སོ་གི་དུས་ཚོད་ཡིན་ན་རེད། སོ་སོ་སྲོག་ཡིན་ན་རེད། དཔལ་འབྱོར་ཡིན་ན་འགྲོ་སོང་བཏང་ནས་ཨ་ནི་དམངས་གཙོ་ཐོབ་བསྡད་རྒྱུ་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་ཚོ་བཙན་བྱོལ་ནང་ལ་སླེབས་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཁོང་གིས་ནི་ཐུགས་བརྩེ་བ་ཆེན་པོ་གི་ཐོག་ནས་ནི་མ་རྩོད་རེས་གནང་རྒྱུ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ང་ཚོ་དམངས་གཙོ་དེ་ནི་དཔེ་བཞག་ན་ག་ལ་ད་གྱོང་ཐང་འགྲོ་བཞིན་པའི་གི་དམངས་གཙོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེའི་ནང་ལ་ཡི་བརྒྱུད་རིམ་འདིའི་ནང་ལོགས་ལ་ད་ང་གཞོན་སྐྱེས་ཅིག་ཡིན་པས་ན་ཨ་ནི་ང་ཚོ་ནི་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་པས་ན། ཐོག་མར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ནི་བཀའ་དགོངས་གཞི་བཞག་པའི་ཐོག་ནས་ལས་འགུལ་སྤེལ་དགོས་དེ་གལ་ཆེན་པོ་རེད་བསམ། དང་པོ། གཉིས་པ་དེ་ངས་ག་རེ་མཐོང་ཙང་ནི་བོད་ནང་གི་གཞིས་ལུས་ཀྱི་སྤུན་ཟླ་ལྷག་པར་དུ་རྒྱལ་གཅེས་དཔའ་བོ་དཔའ་མོ་གི་ནི་མངོན་འདོད་དང་རེ་བ་ཅིག་ཡོད་ར། དེ་ལ་ང་ཚོ་བསམ་བློ་གཏོང་དགོས་གལ་ཆེན་པོ་རེད། གསུམ་པ་དེ་ང་ཚོ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་ནི་ལས་འགུལ་སྤེལ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ཡིན་ན་ཡང་ང་ཚོ་ཉེ་ཆར་གྱི་ནི་ཀྱི་ད་གནས་ཚུལ་ཁ་ཤས་བྱུང་ཡོད་རེད། ད་གནས་ཚུལ་ཁ་ཤས་བྱུང་ཚར་བ་ད་བྱུང་ཚར་བ་རེད། ད་མ་འོངས་པ་ད་ང་ཚོ་ནི་དེ་རིང་ནས་འགོ་བཙུགས་ནས་ཚང་མ་ནི་ཀྱི་འཐབ་རྩོད་ལ་ནུས་པ་མཉམ་སྤུངས་བྱེད་ཐུབ་པ་བཅས་དང་། འཐབ་རྩོད་ཀྱི་གོ་སྐབས་དེ་ལེན་ཐུབ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཐུབ་པ། བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཡི་མངོན་འདོད་སྒྲུབ་ཐུབ་པ་གི་ནི་རྒྱལ་སྤྱིའི་ཐོག་ལ་ནི་གོ་སྐབས་མང་པོ་ཞིག་འདུག་དེ་ཟིན་ཡག་གི་ཐོག་ལ་ང་ཚོ་ནང་ཁུལ་ལ་རྙོག་དྲ་ཆུང་ཆུང་དེ་ལ་ནི་མགོ་འཁོར་ནས་མ་བསྡད་རོགས། དེ་གི་ཆེད་དུ་ལ་ང་ཚོ་ནི་ལངས་ཕྱོགས་ཡིན་པས་ན་ཐབས་ལམ་ཡིན་ན་གསར་པ་ཞིག་ཟིན་པའི་ཐོག་ནས་ནི་ནུས་པ་མཉམ་སྤུངས་བྱེད་དགོས། ང་ཚོ་མདུན་བསྐྱོད་དགོས་དེ་གལ་ཆེན་པོ་རེད་འདུག་གསུངས། ད་ལྟའི་དུས་ཚོད་འདི་ང་རང་ཚོ་ཡི་འདི་འདྲའི་གི་ད། དེ་འདྲའི་གི་གནས་གཞི་ཆུང་ཆུང་དེ་འདྲའི་ལ་ཡ་གཞི་བཞག་ཅིག་ང་ཚོ་གི་རྩོད་གླེང་བྱེད་དེ་ད་དེ་བཞིན་ང་ཚོ་གི་ད་རྩ་དོན་འདི་ཡ་དངོས་གནས་བཤད་ན་སྔོན་དུ་བཏང་སྟེ་དངོས་གནས་བཤད་ན་འདི་ཡ་ང་ཚོ་གི་འབད་བརྩོན་ཞུ་རྒྱུ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། དེ་འདྲའི་གནས་གཞི་ཆུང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 ་ལ་ཡ་ང་ཚོ་གི་དེ་འདྲའི་གི་རྩོད་གླེང་དང་དེ་འདྲའི་རྣམ་འགྱུར་དེ་བསྟན་བསྡད་པ་ཡིན་ན་ང་ཚོ་གི་རྩ་དོན་འདི་ང་ཚོ་གི་ད་དངོས་གནས་ཀྱི་ཆད་ལུས་ཐེབས་ཀྱི་རེད། དེ་འདྲའི་ངས་བསམ་གྱི་འདུག་ར། ད་ལྟ་ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་གནས་སྟངས་འདིའི་ཐོག་ལ་ད་དངོས་གནས་ཧ་ལས་པའི་བློ་ཕམ་ཡོད། ད་ང་ཚོ་གི་ཡོད་ན་མེད་ན་ག་ལ་བར་ད་ཨ་ཡོད་ནང་ད་ཡོད་ཚང་མ་བཞུགས་བསྡད་ཡོད་ལབ་དགོས་རེད། གང་ལ་དེ་འདྲས་གནང་ཐེབས་པ་ཡིན་ན། དངོས་གནས་ང་རང་མི་རབས་གཞོན་པ་ལ་མིག་དཔེ་སྡུག་ཅག་ཅིག་དང་ཨ་ནི་དངོས་གནས་བོད་ནང་ལ་ཡོད་གཞིས་ལུས་མི་མང་དེ་ཚོ་སེམས་ཤུགས་ཆག་ཡ་ཞིག་རེད། ལྷག་པར་དུ་གོང་ས་མཆོག་ཨ་ནི་ང་རང་ཚོ་སྐུ་ཚེ་ཡུན་རིང་བརྟན་པ་ཤོག་ཚང་མས་སོགས་སྨོན་ལམ་རྒྱག་གི་ཡོད་རེད། དེ་ནས་གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་དང་མ་བརྟན་དེ་ཨ་ནི་ང་རང་ཚོ་གི་ནང་ལོགས་ཀྱི་དམ་ཚིག་ཆིག་སྒྲིལ་གནས་བསྡད་ཡོད་རེད་བ། ང་རང་ཚོ་ནང་ལོགས་དམ་ཚིག་ཡག་པོ་བྱུང་ན་གོང་ས་མཆོག་སྐུ་ཚེ་ཡུན་རིང་གནས་ཀྱི་རེད། དེ་མིན་གྱི་ད་དེ་འདྲ་ཐུགས་སུན་པོ་བཟོས་བསྡད་པ་ཡིན་ན། མི་ལོ་རེ་བ་གོང་ལ་སོགས་འདི་གམ་སྐུ་ལས་རྒྱབ་བྱས་བྱས་ནས་ཡག་པོ་བཟོས་བཞག་སྟེ་ད་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་འགྲོ་དུས་ཙམ་པ་ལ་ཨ་ནི་ང་རང་ཚོ་གི་འགན་འཁྱེར་ནས་ཨ་ནི་གོང་ས་མཆོག་ལ་ལྷོད་ལྷོད་ཐུགས་ལྷོད་ལྷོད་བཞག་ཡ་ཚབ་ལ་ཨ་ནི་ད་དུང་ཐུགས་སུན་པོ་བཟོས་བསྡད་པ་ན་དངོས་གནས་དྲག་ག་ཉེན་འདུག་རེད་བསམ་གྱི་འདུག་དེ་འདུག་ཙམ་པ་ད་ལྟའི་གནས་སྟངས་འདི་ལ་འདི་འགྲིག་འདུག་འདི་འགྲིག་མི་འདུག་ཞུ་ཡ་མེད་དེ་ཧ་ལས་པའི་བློ་ཕམ་དང་ཨ་ནི་གཞོན་སྐྱེས་ལ་མིག་དཔེ་སྡུག་ཅག་ཞིག་སྟོན་གྱི་འདུག་ལྷག་པར་དུ་བོད་ནང་གཞིས་ལུས་མི་མང་འདི་ཚོ་སྲོག་འབེན་ལ་བཙུགས་བྱས་ཀྱི་ང་ཚོ་ལ་ཨ་ནི་གཏམ་བཟང་ཞིག་ག་དུས་གོ་གི་རེད་བསམ་ཉིན་འགྲོ་ན་མཚན་མ་འགྲོ་བའི་གནས་སྟངས་འདི་འདྲའི་ཐོག་ལ་གནས་སྟངས་འདི་འདྲ་ཆགས་བསྡད་ཡོད་དེ་ཧ་ལས་པའི་བློ་ཕམ་བྱུང་ཞུ་ཡ་ཡིན་སོ་སོ་རང་ཉིད་ངོས་ནས། ད་ང་རང་གི་བསམ་པ་ལ་འདི་དཔེ་མི་སྲིད་བློ་ཕམ་དཔེ་མི་སྲིད་ཆགས་ཀྱི་འདུག་ཟེར་འདི་ཅིག་ཞུ་ཡ་ཡིན། རེད་བ། ཁོང་རྣམ་པ་ཚང་མ་ལོ་ང་ཚོ་མི་འོས་བླུགས་ཚེ་མི་མང་གི་སྐུ་ཚབ་བདམས་ནས་ཡར་སྐྱེལ་བ་རེད་དེ་ཁོང་རྣམ་པ་ང་ཚོ་ལ་རྒན་པ་རེད། གུས་བརྩི་ཞུ་གི་ཡོད། དེ་ཡིན་ན་མི་རབས་རྒན་པ་གིས་འདི་འདྲའི་ཕྱག་ལས་གནང་བ་ཡིན་ན་ང་ཚོ་གཞོན་སྐྱེས་ལ་མིག་དཔེ་དེ་ག་འདྲས་བྱས་ནས་བསྟན་གནང་ཡ་ཡིན་པས་ཟེར་བ། སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་ཡང་དག་པ་གསོལ་རས་ཅིག་གནང་བཞག་པ་འདི་ལ་ལག་ལེན་ཡག་པོ་ཅིག་བསྟར་རོགས་གནང་ཟེར་ནས་ད་ག་རང་ཅིག་ཞུ་ཡ་ཡིན། སྤྱིར་བཏང་ང་བསྡད་ས་ས་ཆ་དེ་ཁ་ཐོར་གཞིས་ཆགས་ཀ་ལོན་སྦུག་ལ་ཡིན། ང་ཚོ་བསྡད་ས་ད་ག་ལ་ད་བོད་པ་མང་ཉུང་ཀ་རྡོར་སྒང་གསུམ་ལ་བོད་པ་ཞེ་དྲག་དེ་ཡོད་མ་རེད་དེ། ཡིན་ནའི་ང་ཚོ་དེར་དོ་སྣང་ཤུགས་ཆེན་པོ་བྱས་བསྡད་རེད། ཨ་ནི་རྡ་རམ་ས་ལ་ལ་བཞུགས་ཡས་དེ་ད་བོད་མིའི་སྒྲིག་འཛུགས་ནང་ཁུལ་ལ་མ་འཆམ་འདྲ་མ་འདྲ་ད་ཕར་ཚུར་ལབ་རེས་འདྲ་བོ་བཙལ་ཨེ་འདྲ་བྱས་པ་ན་ད་ཡོང་པའི་རྗེས་ལ་ཁ་ཐོར་ལ་བསྡད་བསྡད་མཁན་དེ་སྤྱིར་བཏང་གི་ཡུལ་མི་མཉམ་དུ་ཁ་འཐོར་ནས་བསྡད་བསྡད་པའི་སྒང་ལ་ཁོང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དེ་ལ་དོ་སྣང་བྱེད་བསྡད་པ་དེ་ད་འདི་དེ་ག་ལེ་ག་ལེ་ད་དེང་སང་ང་ཉོབ་ཀྱི་འདུག་ལྟ་གི་མེད་འདི་འདྲའི་ལབ་ཡ་བྱེད་པ་ཨ་ནི་འདི་སུ་ལ་གྱོང་རག་གི་ཡོད་རེད་པས། ང་ཚོ་བོད་པ་ཚང་མ་ལ་གྱོང་རག་གི་ཡོད་རེད་པ། ཨ་ནི་འདི་འདྲའི་རྩ་བ་རང་ནས་མ་གནང་རོགས་གནང་ཟེར་བ། ཨ་ནི་ང་ཚོ་གཅིག་ནས་སྒྲིག་འཛུགས་ཆུང་ཆུང་ཅིག་རེད། ཨ་ནི་ཕར་ཚུར་ལབ་རེས་ཐུག་རེས་ད་ཡོང་གི་ཡོད་རེད། ཡིན་ནའི་ང་ཚོ་གུས་བརྩི་གནང་ཐུབ་པ་དེ་ཡག་པོ་རེད་གསུང་གི་འདུག་ངའི་འབོད་སྐུལ་དེ་ག་རེ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་འོ་བརྒྱལ་མ་གནང་རོགས་གནང་རེད་བ། སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་རེད་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་བཞུགས་པའི་སྐབས་སུ་ཁོ་རང་སྐུ་ངལ་གསོ་ལྷོད་ལྷོད་བྱས་ནས་བཞུགས་བཅུག་གནང་བ་ན་དཔེ་ཡག་པོ་ཆགས་ས་རེད་རེད་བ། ཡར་མར་ཞེ་དྲག་འདི་ཐུབ་ན་སྐྱབས་མགོན་རིན་པོ་ཆེ་གཅིག་ཆགས་ཁ་བྱས་ན་འདི་གི་འགན་དེ་སུས་འཁྱེར་གི་རེད། རེད་བ། འགན་འཁྱེར་མཁན་སུ་ཡོད་རེད་པས། འདི་སོང་ཙང་ང་ད་ག་རང་འབོད་སྐུལ་ཞུ་ཡ་ཡིན། ད་ང་ཚོ་ཆོལ་ཁ་གི་འཐེན་འཁྱེར་དང་ཆོས་ལུགས་ཀྱི་འཐེན་འཁྱེར་དེ་རྩ་བ་རང་ནས་མ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ཆོལ་ཁ་ཆོས་ལུགས་ལ་ཡ་ཅིག་ཆུང་ཆུང་ཅིག་དཀའ་ངལ་ཆུང་ཆུང་ཅིག་གི་སྐོར་ལ་ང་ཚོ་འཐམ་བསྡད་པ་ཡིན་ན་ང་ཚོ་གོ་སྐབས་མང་པོ་ཞེ་པོ་ཅིག་ཤོར་འགྲོ་གི་རེད། ད་ལྟ་བར་ལ་ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་ཏོག་ཙམ་བྱུང་བ་འདི་ལ་ཨ་ནི་ང་ཚོ་ངེས་པར་དུ་ཨ་ནི་རྒྱ་ཆེ་ས་ལ་བསམ་བློ་བཏང་ནས་དེའི་ཐོག་ལ་ལས་འགུལ་སྤེལ་རྒྱུ་གལ་ཆེན་པོ་རེད། ཨ་ནི་ད་གལ་ཆེ་ཤོས་ག་ལ་ན་ཨ་ནི་ང་ཚོའི་གི་ག་ལ་ད་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ཆབ་སྲིད་པ་ཁ་ཤས་ཅིག་གིས་ཨ་ནི་གོ་སྐབས་ཟིན་བྱེད་ཀྱི་ཡོད་རེད། ལྷག་པར་ད་ང་ཚོ་གི་སྤྱི་འཐུས་ལྷན་ཚོགས་འདྲ་བོ་ཡིན་ན་ང་ཡིན་ན་ད་མི་མང་པོ་ཞིག་ནི་ག་ལ་ན་མི་ཚེ་ཁོ་རང་ལོ་10་20་ཁོ་རང་རྦད་དེ་སྤྱི་འཐུས་བྱེད་བསྡད་ཡ་ཞིག་ད་དེ་ང་ཡིན་ན་འདོད་པ་མེད། ཁ་ཤས་ལ་ན་དེ་བྱེད་བསྡད་དུས་སོ་སོ་གི་རྐུབ་བཀྱག་རང་གི་སྲུང་ཡ་ཆེད་དུ་ལ་ནི་ཆོལ་ཁ་ཆོས་ལུགས་ཀྱི་ཅིག་གི་ག་ལ་དེའི་ཆེད་དུ་རང་གི་ལས་ཀ་བྱེད་བསྡད་མཁན་མང་པོ་མཐོང་གི་འདུག་དེ་ནས་པ་སོང་ཙང་ང་ཚོ་གི་སྤྱི་འཐུས་ཀྱི་གདམ་ཡ་འདི་ནི་དུས་ཚོད་གཉིས་ཤིག་བཟོ་ཐུབ་པ་ཡིན་ན་ངས་ཡག་པོ་ཞེ་པོ་ཅིག་མཐོང་གི་འདུག་ཁོ་དུས་ཡུན་གཉིས་ཤིག་བཟོ་ཐུབ་པ་ཡིན་ན་དུས་ཡུན་གཉིས་ཤིག་བཟོ་བ་ཡིན་ན་ཁོ་རང་ཡིན་ན་བསམ་བློ་གཏོང་ཡ་གོ་སྐབས་ཆགས་རེད། ནི་གཉིས་པ་ང་ཚོ་སྤྱི་འཐུས་ཀྱི་གདམ་ཕྱོགས་དང་དེའི་ཕྱོགས་ལ་ང་ཚོ་དངོས་གནས་ངེས་པར་དུ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་གཞོན་ནུ་ལྷན་ཚོགས་འདྲ་བོ་མཚོན་པ་ཡིན་ན་ད་འདས་པའི་མི་ལོ་56གི་རིང་ལ་ད་ལས་འགུལ་རབ་དང་རིམ་པ་སྤེལ་ནས་ཡོང་རེད་བ། དེ་ཅིག་དེ་ད་མི་རབས་དང་ཡིན་ན་ནི་བརྗེ་པོ་བརྒྱབ་ནས་འགྲོ་དགོས་དུས་ཙམ་པ་ལ་ཡང་ཅིག་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ནུས་ཤུགས་དེ་ཆེ་རུ་བཏང་བ་ཟེར་དགོས་ཀྱི་རེད། དེ་འདྲའི་ལ་ཡང་ཅིག་དམིགས་བསལ་གྱི་ལས་འགུལ་འདི་འདྲ་ཅིག་སྤེལ་ན་ཡག་པོ་འདུག་ཟེར་ཡ་འདྲ་བོ་དེ་འདྲའི་གི་ཡང་ཅིག་དགོངས་པ་འདྲ་ག་རེ་ཞིག་ཡོད་ན། ལགས་རེད། ད་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ད་ལོ་ངོ་51འཁོར་བ་རེད་བ། ཡིན་ན་ད་ང་ཚོ་དེ་ལ་ད་ངས་ཏོག་དབྱིབས་ན་ཚ་གི་བྱས་ནས་ལོ་ངོ་50གི་གསུང་འཕྲིན་བྱེད་སྒོ་བྱེད་ཐུབ་ཡོད་མ་རེད། ད་ད་ལོ་ང་ཚོ་དགེ་མཚན་ལྷན་ཚོགས་ཚུགས་ནས་ལོ་ངོ་50གི་ད་གསུང་འཕྲིན་བྱེད་སྒོ་དེ་བྱས་པ་རེད། ཨ་ནི་ད་ང་ཚོ་ཉི་མ་ལྔ་ཙམ་ད་ཚོགས་བཅར་བ་མང་པོ་ཚུགས་ནས་སྐད་ཆ་མང་པོ་ཞིག་བྱུང་བ་རེད། ཨ་ནི་དེ་དུས་སྐབས་སུ་སྐད་ཆ་མང་པོ་ཞིག་བྱུང་ཡ་དེ་ཁ་ཏེ་ལས་འགུལ་སྔར་ལ་མ་འདྲ་བ་ཅིག་སྤེལ་དགོས་རེད་ལབ་ནས་སྐད་ཆ་རབ་དང་རིམ་པ་མང་པོ་ཞེ་པོ་བྱུང་ཡོད་རེད་དེ། དེ་འདྲ་ད་སྔོན་མ་འདྲ་བོ་ཡིན་ན་ང་ཚོ་གཏན་འབེབས་ལས་འགུལ་ཅིག་ཡོད་རེད་དེ། སྔོན་མ་ལ་མང་ང་ཅིག་ད་ལོ་ད་གཏན་འབེབས་ལས་འགུལ་28ཅིག་སྤེལ་ཡོད་རེད། ཨ་ནི་དེ་ལ་ད་ལོ་ལས་འགུལ་ག་རེ་ཐོག་ནས་ནས་ད་རྒྱ་ནག་རང་ལ་གནོན་ཤུགས་སྤྲད་ཡ་གི་ལས་འགུལ་ཤུགས་ཆེན་པོ་ག་འདྲས་བྱས་ནས་སྤེལ་དགོས་འདུག་ཟེར། ད་ནི་མདང་དགོང་དེ་ལས་འགུལ་ཤུགས་ཆེན་པོ་སྤེལ་ཡ་གི་གྲོས་འཆར་དེ་བབས་བཞག་རེད་ཟེར་ཞུ་ཡ་ཡིན་ལགས། ལགས་རེད། ད་སྔར་ལྷག་ད་རེས་ཁ་སང་གི་ལས་འགུལ་ག་འདྲས་སྤེལ་བ་ལས་དེ་ད་ལྷག་པར་དུ་ད་རེས་སྔོན་མ་འདྲ་བོ་བྱས་ན་ད་དེ་ཙམ་གྱི་མི་རབས་རྒན་པ་དེ་ཚོ་སེམས་ཤུགས་ཡོད་རེད། ལྷག་བསམ་ཡོད་རེད་དེ་སློབ་སྦྱོང་གི་དེ་གམ་གནས་ཚད་ཡོད་མ་རེད། ད་ད་རེས་ཁ་སང་གོང་ཞུས་ཐུགས་རྗེ་རིན་ཉག་ཅིག་ལ་ད་ཅིག་ཚང་མ་གི་སློབ་སྦྱོང་ག་ལ་གང་འཚམ་ཞིག་ཡོད་རེད། ལྷག་པར་དུ་ད་རེས་ཁ་སང་ད་སྤྱི་ཚོགས་དྲ་རྒྱ་དེ་ཧ་ལས་པའི་གི་འཁྲུག་ཆ་དོད་པོ་ཡིན་དུས་ཙམ་པ་ལ་ང་རང་ཚོ་ད་ཅིག་གི་སྤྱི་ཚོགས་དྲ་རྒྱ་ངོས་ནས་ལས་འགུལ་སྤེལ་ཡ་ཧ་ལས་མང་པོ་འདུག་བསམ་གྱི་འདུག་ཅིག་ད་ང་རང་ཚོ་ངོ་དེབ་ཕུལ་རེད། ཅིག་མང་ཆེ་སོ་སོ་གི་ཅིག་སྐྱིད་པོ་བཏང་དེ་ཡོད་དང་ཨ་ནི་དེ་བ་ལ་གླིང་ག་བཏང་དེ་ཡོད་པར་མ་གཏོགས་ཨ་ནི་བོད་རྩ་དོན་ཐོག་ལ་ཞེ་དྲག་བླུགས་མི་འདུག་དམིགས་བསལ་གྱི་ད་ནང་ང་རང་ཚོ་མཐོ་སློབ་སློབ་མ་དེ་ཚོ་ཡིན་མིན་ན་རྒྱ་གར་སློབ་ཕྲུག་དང་ཕྱིའི་གི་མི་རིགས་གཞན་པ་མཉམ་དུ་ལ་མང་པོ་འབྲེལ་བ་ཡོད་དུས་ཙམ་པ་ལ་ང་རང་ཚོ་གི་རྩ་དོན་ཆེད་དུ་ཨ་ནི་ཅིག་ངོ་དེབ་ནང་མང་པོ་འདྲ་ཞིག་བླུགས་པ་ནི་འདི་ཁྱབ་ཆེན་པོ་དང་ཨ་ནི་ཡང་ལས་འགུལ་རྒྱ་ཆེན་པོ་ཞིག་རེད་བསམ་གྱི་འདུག་ད་བོད་གཞོན་ནུ་ལྷན་ཚོགས་འདྲ་བོ་ཡིན་ན། དབུ་བརྙེས་ནས་ད་ལོ་ངོ་58ཆགས་ཀྱི་ཡོད་རེད། ཨ་ནི་འགན་འཛིན་ལྷན་ཚོགས་ནི་ཐེངས་50ཆགས་ཀྱི་ཡོད་རེད། དེ་རིང་པ་སོ་ས་ད་བོད་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་གལ་ཆེ་ཤོས་དེ་རང་བཙན་གྱི་ཆགས་ཡོད་རེད། ད་ང་ཚོ་བོད་ཀྱི་ལོ་རྒྱུས་རྒྱལ་རབས་ལོ་རྒྱུས་དེ་ཤེས་དགོས་ཡ་ད་དཔེ་མི་སྲིད་གལ་ཆེན་པོ་རེད་བསམ་འདུག་བོད་རྒྱལ་རབས་ལོ་རྒྱུས་ཤེས་དགོས་ཡ་ནི་རང་བཙན་ཐོག་ལ་ནི་གསལ་བསྒྲགས་བྱེད་དགོས་ཡ་ད་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་འདུག་ག་ཅི་ན་ང་རང་གིས་ནི་ལོ་མང་པོ་ཞིག་གཞོན་སྐྱེས་མཉམ་དུ་གི་ནི་ལས་ཀ་ལས་འགུལ་སྤེལ་བའི་བརྒྱུད་རིམ་ཐོག་ནས་ནི་རང་བཙན་ཁྱབ་བསྒྲགས་བྱས་ད་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ང་ཚོ་གི་ལོ་རྒྱུས་ཀྱི་དཔང་རྟགས་ཅིག་ ཁོ་སོ་སོ་རང་བཙན་ཡིན་པ་རྒྱལ་ཁབ་རང་བཙན་ཡིན་པ་ཧ་གོ་བ་ཡིན་ན་སོ་སོ་ལ་ཨ་ནི་སྙིང་སྟོབས་སྐྱེ་གི་འདུག་སོ་སོ་ལ་ཨ་ནི་རྒྱལ་ཁབ་དེ་ཚུར་ལེན་དགོས། དགྲ་བོ་རྒྱ་ནག་འོག་ལ་ང་ཚོ་རྒྱལ་ཁབ་དེ་ཨ་ནི་བོད་རྒྱལ་ཁབ་དེ་རང་བཙན་ཤོར་འདུག་བསམ་ཡ་གི་སོ་སོ་གི་བསམ་བློ་ཅིག་འཁོར་བའི་ཐོག་ནས་ནི་འཐབ་རྩོད་བྱེད་ཐུབ་ཀྱི་འདུག་གལ་ཆེ་ཤོས་ཅིག་ནི་ལྷག་པར་དུ་ནི་ང་ཚོ་ལས་འགུལ་ག་རེ་སྤེལ་ན་ནི་བང་ལྷན་བརྟན་བཟུང་སྤེལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་ཚོ། ཨ་ནི་གལ་ཆེ་ཤོས་ཅིག་ནི་རྒྱལ་སྤྱིའི་གི་སྡིངས་ཆའི་གི་ཐོག་ལ་ནི་གོ་སྐབས་ལེན་དགོས། རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་ང་ཚོ་གི་ནི་བོད་རང་བཙན་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་བོད་ཀྱི་ནི་དྲིལ་བསྒྲགས་ཐོག་ནས་ལས་འགུལ་སྤེལ་བ་རྒྱལ་སྤྱིའི་སྡིངས་ཆའི་གོ་སྐབས་ཟིན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་འདུག་ད་གལ་ཆེ་ཤོས་དེ་བོད་གཞོན་ལྷན་ཚོགས་འདིའི་ནང་ལ་ང་རང་གི་ཚོགས་མི་ཆགས་ཀྱི་ཉམས་མྱོང་དང་བཤད་ཡོད་ན་འདིའི་ཐོག་ལ་ནི་ཆོལ་ཁ་ཡོད་མ་རེད། ཆོས་ལུགས་ཡོད་མ་རེད། ཕོ་མོ་དབྱེར་མེད་ཀྱི་ཐོག་ནས་ནི་བོད་རྒྱལ་ཁབ་གཅིག་ལ་ཡ་གི་འདིའི་གི་ཚོགས་པ་འདིའི་གི་ཐོག་ནས་མ་འོངས་པ་བོད་ཀྱི་ནི་ཅིག་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ཐོག་ནས་ལྷག་པར་དུ་ནི་ཅིག་ཆོལ་ཁ་ཆོས་ལུགས་ཀྱི་དཀའ་ངལ་བྱུང་དུས་ཀྱང་བོད་གཞོན་ནུ་ལྷན་ཚོགས་ཀྱི་ནི་ཚོགས་པའི་གི་ལྟ་བ་ནི་ངེས་པ་རྙེད་པའི་ཐོག་ནས་ཨ་ནི་སོ་སོ་གི་དུས་དང་རྣམ་པ་ཀུན་ཏུ་ལ་ནི་ཅིག་འཐབ་རྩོད་རང་ནི་ཐོག་ལ་བྱེད་དགོས་ཡ་དེ་ཆོལ་ཁ་ཆོས་ལུགས་རྙོག་དྲ་བྱུང་བས་ན་དེའི་ནང་ལ་ནི་མ་འཛུལ་བ་བྱེད་ཡ་གི་ཐབས་ལམ་བྱེད་ཡ་དེ་སོ་སོ་མི་རེ་རེ་གི་ཚོགས་མི་ཅིག་ཡིན་པའི་ཆ་ནས་དེ་ལས་འགུལ་དེ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་གལ་སྲིད་ཚོགས་མི་དེ་འཛུལ་ནས་ནི་ཚོགས་མི་དེ་གི་ད་ཅིག་ལྟ་བ་དང་ལངས་ཕྱོགས་དེ་ཚོ་ཡག་པོ་ཞིག་ཧ་མ་གོ་བ་ཡིན་ན་ལྷག་པར་དུ་ང་ཚོ་སྤྱི་ཚོགས་ནང་གི་ཆོལ་ཁ་ཆོས་ལུགས་རྙོག་དྲ་དེ་ནང་ལ་ཕར་འཛུལ་བསྡད་པ་ཡིན་ན་ཨ་ནི་བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་པ་བཙུགས་དགོས་ཀྱི་དམིགས་ཡུལ་དང་ཨ་ནི་ཚོགས་མི་དེ་འཛུལ་བའི་དམིགས་ཡུལ་ཏག་ཏག་འགྲོ་ཡོད་མ་རེད། བོད་མི་གཞོན་ནུ་སྒྲིག་འཛུགས་འདི་ནང་ལོགས་ལ་ཡ་ཡོད་མཁན་ཕལ་མོ་ཆེ་ཅིག་ད་ང་ཚོ་གི་མི་རབས་རྒན་པ་ཞིག་ཆགས་ཀྱི་འདུག་ཟེར་ཞུ་ཡ་ར། ད་འདི་ནང་ལོགས་ནས་ད་ང་རང་ཚོ་དངོས་གནས་བྱས་ན་གཞོན་སྐྱེས་ཐོག་གཞོན་སྐྱེས་དེ་ཚོ་ཡིན་ན་ད་ལྟའི་གི་ད་དེང་དུས་ཀྱི་སློབ་སྦྱོང་དེ་ཚོ་ཚང་མ་ད་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ནི་རེད། དེ་འདྲའི་སྒང་ལ་ཡ་ད་ཤེས་བྱ་མང་པོ་ཅིག་ཡོད་རེད། ད་དེ་འདྲའི་སྒང་ལ་ཡ་དངོས་གནས་བྱས་ན་ད་དེ་ཚོ་ད་ལྟ་གི་དེང་དུས་ཀྱི་ཁྲ་ཁྲ་ཟིང་ཟིང་ལ་ཡ་མགོ་མ་ཡེངས་པ་བྱས་ནས་ཡ་ད་མི་རབས་རྒན་པ་གི་ཡ་ད་ད་ལྟའི་བར་དུ་སྐུ་ལས་བསྐྱོན་བཞག་རྒྱུ་དེ་ལ་ཡ་ང་རང་ཚོ་གི་དངོས་གནས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་དགོས་ཡ་དེ་ང་རང་ཚོ་གི་དངོས་གནས་ཀྱི་འོས་འགན་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡང་ང་རང་ཚོ་གི་ད་གཞོན་ནུ་ཅིག་གི་སྒྲིག་འཛུགས་ནང་ལོགས་ལ་ཡ་སྡོད་དུས་ཙམ་པ་ད་གཞོན་ནུ་དེ་ཚོ་གང་མང་འཛུལ་ཐུབ་ཡ་དང་དེ་བཞིན་འདི་ལ་ཡ་ད་དངོས་གནས་ཀྱི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཡ་འདི་གང་ལས་གཞི་བརྩམ་རྒྱུ་དེ་བཞིན་ང་རང་ཚོ་གི་ད་དངོས་གནས་སོ་སོའི་སྒང་ལ་ཡ་བོད་དོན་གྱི་ཐོག་ལ་ཡ་དངོས་གནས་ཀྱི་ལས་འགན་ཤུགས་ཆེན་པོ་ཅིག་ཡོད་སྙམ་པའི་ཐོག་ནས་ཡ་ལྷག་བསམ་གཡོ་བ་མེད་པའི་ཐོག་ནས་ཡ་མཉམ་ཞུགས་བྱེད་ཐུབ་ན་ང་རང་གི་དངོས་གནས་ཀྱི་ད་ང་རང་ཚོ་གི་བོད་ཀྱི་རྩ་དོན་ཡིན་ནའི་རེད། ང་ཚོ་འདི་འདྲའི་སྒང་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་རེད་ཟེར་ང་རང་གི་རེ་བ་སྨོན་འདུན་ཞུས་ཡོད་ཟེར་ཞུ། ལགས་སོ་ལགས་སོ། ད་ངའི་དྲི་བ་བཏང་ཡ་ཕལ་ཆེར་དེ་ཙམ་ཟིག་ཡིན་ས་རེད། ཡང་ད་དེ་རིང་གི་ལས་རིམ་དེ་བརྒྱུད་ཀྱི་ཡང་ཁྱེད་ཚོ་མང་ཚོགས་ལ་དམིགས་བསལ་གྱི་རེ་སྐུལ་ཞུ་དགོས་ཡ་དེ་འདྲ་ཡོད་ན་ཅིག་ཞུས་ན། ད་རེས་ཁ་སང་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་འཁྲུག་ཆ་དོད་པོ་རེད། ལྷག་པར་དུ་ཨ་ནི་ད་ཅིག་ང་རང་ཚོ་གི་ད་གྲོས་ཚོགས་གནས་སྟངས་རེད། ཨ་ནི་ད་ཐད་ཀར་ཞུ་དོན་དང་འབྲེལ་བ་བཞག་པ་ན་དབུ་མ་དང་རང་བཙན་ལ་ནི་ཁག་གཉིས་ཆགས་བསྡད་ཡོད་རེད། ད་དེ་ཚོ་ཡིན་མིན་ན་ཡང་ཅིག་ང་རང་ཚོ་རྒྱ་ཆེ་ས་བསམ་བློ་བཏང་བའི་ཐོག་ནས་ཨ་ནི་མང་ཚོགས་ནང་ལོགས་ཡིན་མིན་ན་འགའ་ཤས་ཨ་ནི་དབུ་མའི་ལམ་ཁ་ལ་འཁྱེར་བྱེད་ཅིང་སོ་སོའི་འདོད་དོན་སྒྲུབ། སྤྱི་ཚོགས་དཀྲུག་བསྡད་མཁན་དེ་འདྲ་ཡོད་རེད། ཨ་ནི་ཡང་འགའ་ཤས་རང་བཙན་ལ་ནི་ཁ་ལ་འཁྱེར་བྱེད་ཅིང་ནི་སོ་སོའི་འདོད་དོན་སྒྲུབ་བྱེད་ཅིང་ཨ་ནི་སྤྱི་ཚོགས་དཀྲུག་བསྡད་མཁན་ཡོད་རེད། དེ་ཚོ་ཚང་མ་ཨ་ནི་ང་རང་ཚོ་ད་ཅིག་གི་གལ་མེད་ལག་པ་ཡོད་རེད་ལབ་ན་མི་འགྲིག་མི་འདུག་དགྲ་དགའ་གཉེན་སྡུག་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་བསམ་བློ་རྒྱ་ཆེ་ས་བཏང་བྱུང་། ད་རེས་ཁ་སང་གི་ཨ་ནི་འཛམ་བུ་གླིང་གི་དངོས་ཡོད་གནས་སྟངས་ཐོག་ལ་ག་འདྲ་ག་འདྲ་རེད་ཤག་འདི་ཐོག་ལ་ཨ་ནི་ཅིག་བསམ་བློ་བཏང་ཞིབ་འཇུག་བྱེད་པའི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ཀྱི་ང་རང་ཚོ་ད་ཅིག་ག་རེ་ལས་ཀ་ག་རེ་བྱེད་ན་ཡག་པོ་ཡོང་ས་རེད་ཅིག་ཞུ་ཡ་ཡིན། ལྷག་པར་དུ་ད་ང་རང་ཚོ་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་འགན་བརྗོད་དུས་ཙམ་པ་ལ་ད་ཁོང་ཚོ་འདི་གམ་དགུང་ལོ་བགྲེས་པོ་ཕེབས་འགྲོ་གི་ཡོད་རེད། ཨ་ནི་མི་རབས་རྒན་པ་དངོས་གནས་སེམས་ཤུགས་ཡོད་རེད། ལྷག་བསམ་ཡོད་རེད། མི་རབས་རྒན་པ་རྫོགས་འགྲོ་རེད། ད་རྒྱ་མི་གི་རེ་བ་ད་ག་རང་རེད། ད་ཁོང་ཚོ་དགུང་ལོ་ཆེན་པོ་ཆགས་འགྲོ་རེད། བོད་ནང་ལ་དངོས་གནས་དེ་སྔ་ང་རང་ཚོ་གི་ད་ཅིག་མི་རབས་རྒན་པ་ཚང་མ་ནི་རྫོགས་འགྲོ་གི་རེད། ད་ན་གཞོན་དེ་ཚོ་ཁྲ་ཁྲ་སིང་སིང་མགོ་འཐོམས་ནས་དེ་ནི་བོད་ཀྱི་མི་རིགས་ལ་རྩ་བརླག་འགྲོ་ཡ་གི་རེ་བ་བྱེད་བསྡད་ཡོད་རེད་བ། ད་ང་རང་ཚོ་གི་མི་རིགས་གཞོན་པ་དེ་ཚོ་གི་ལྷག་པར་འགན་འཕར་མ་འཁྱེར་བྱེད་ཀྱི་ནི། ཨ་ནི་ང་རང་ཚོ་ན་གཞོན་ཚོ་ལ་ནི་རྣམ་གཡེང་མ་བྱེད་པ་བྱས་ནས་ལྷག་པར་དུ་ནི་ཅིག་སོ་སོ་འགན་འཕར་མ་ཅིག་ཡོད་བསམ་པའི་ཐོག་ནས་གཙོ་བོ་གོང་ས་མཆོག་རེད། ལྷག་པར་དུ་བོད་ནང་གཞིས་ལུས་མི་མང་ཚང་མ་ང་རང་ཚོ་ལ་རེ་བ་བྱས་ནས་སྒུག་བསྡད་ཡོད་བསམ་པའི་ཐོག་ནས་ཨ་ནི་བློ་སྒྲིམ་བྱས་ནས་ད་ཅིག་སྤྱི་པའི་ལས་དང་ལྷག་པར་དུ་ང་རང་ཚོ་འཐབ་རྩོད་ཐོག་ལ་འབད་བརྩོན་གནང་རོགས་གནང་ཟེར་འདི་འབོད་སྐུལ་ཤུགས་དྲག་ཞུ་ཡིན། ད་ང་རང་འདྲ་བོ་ཡིན་ན་ནི་བོད་ནས་འཚར་ལོངས་བྱུང་བསྡད་ཀྱི་ཡིན། དེ་རིང་པ་སོང་ཙང་ད་གཞིས་ལུས་ཀྱི་སྤུན་ཟླའི་གི་བསམ་བློ་བཏང་ཡ་ཤོར་བ། ཨ་ནི་བོད་གཅིག་ལ་ཤོར་བ། ད་སོ་སོ་རྒྱལ་ཁབ་གཅིག་ཨ་ནི་མི་རིགས་གཅིག་དབུ་ཁྲིད་གཅིག་ཨ་ནི་དགྲ་བོ་གཅིག་དེ་བོད་ནང་གི་མི་གི་དངོས་གནས་མངོན་འདོད་དེ་རེད་བསམ་གྱི་འདུག་ངས། ཁོ་ཆོལ་ཁ་ཆོས་ལུགས་ལ་དབྱེ་བ་རྩ་བ་ཉིད་ནས་བོད་ནང་མི་དེ་ཚོ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་ཚོ་བོད་ནང་གི་མི་དེ་ཚོ་དེ་འདྲའི་བསམ་བློ་བཏང་ནས་ད་ལྟ་བར་ལ་རྒྱལ་གཅེས་དཔའ་བོ་དཔའ་མོ་གཙོས་པའི་ནི་ཁོ་རང་ལུས་མེར་སྲེག་བཏང་མཁན་རེད། ཨ་ནི་ལས་འགུལ་སྤེལ་མཁན་ཚང་མས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ནི་བོད་ལ་གདན་འདྲེན་ཞུ་བ་དང་བོད་རང་བཙན་ནི་ཡིན་ལབ་ཡ། དེ་འདྲའི་གི་འབོད་སྒྲ་གྲགས་བཞག་རྒྱུ་དེ་ཁོང་ཚོ་གིས་ང་ཚོ་ཧི་མ་ལ་ཡ་གི་ནི་རིའི་ཕར་རྒྱུད་དུ་ནི་ཁོ་ཚོ་རེ་བ་བརྒྱབ་འདུག་རྒྱུ་དེ་ང་ཚོ་བཙན་བྱོལ་ནང་གི་མི་དེ་ཚོ་གིས་རྩ་བ་ཉིད་ནས་དྲན་པ་བྱེད་ཡ་མི་འདུག་གཅིག་དེ་ཡིན། ད་གཉིས་པ་ང་ཚོ་ད་ལྟ་ཕར་ལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ནི་འདི་གིས་ང་ཚོ་བཀའ་དྲིན་ལ་བརྟེན་ནས་ནི་ང་ཚོ་གི་བཙན་བྱོལ་ནང་ལ་གཞན་དང་མི་འདྲ་ཆགས་བསྡད་ཡོད་རེད། དེ་འདྲ་བ་སོང་ཁ་ནས་སྐྱབས་མགོན་རིན་པོ་ཆེ་གལ་ཆེན་པོ་ཡིན་གལ་ཆེན་པོ་ཡིན་ལབ་བསྡད་མ་བསྡད་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོང་གི་ནི་ བཀའ་ག་རེ་རེད་ཤག་ཁོང་གི་ཐུགས་དངོས་གནས་དགོངས་པ་ག་རེ་རེད་ཤག་དེ་གི་ཆེད་དུ་ལ་ང་ཚོ་དངོས་གནས་སློབ་སྦྱོང་བྱས་ནས་ང་ཚོ་ཚང་མ་དེ་རིང་ནས་བཙུགས་ནས་འགོ་བཙུགས་ནས་ང་ཚོ་ཚང་མ་དེ་སྐོར་ལ་ནི་ཉམས་ཞིབ་བྱས་ནས་དེ་སྐོར་བྱེད་དགོས་ཡ་ཅིག་རྟག་པར་གྱི་བགྲོ་གླེང་འདྲ་བོ་དང་དེ་འདྲའི་མཛད་སྒོ་ཁག་ལ་ཨ་ནི་གཏམ་བཤད་བྱེད་དུ་ཙམ་མ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་དངོས་གནས་ཐུགས་དགོངས་པ་ག་རེ་ཤག་ཁོང་གི་ཐུགས་དགོངས་པ་གི་དེ་ལ་ནི་ང་ཚོ་གི་ནི་སྒྲུབ་ཡ་ཆེད་དུ་གལ་ཆེན་པོ་རེད་ཤག་གསུམ་པ་ཨ་ནི་ད་ཆོལ་ཁ་ཆོས་ལུགས་ལ་ང་ཚོ་གི་ནི་ཀྱི་དེ་འདྲའི་ཆགས་བསྡད་ཡོད་ད་ནི་རེད་ཤག་ཡིན་ན་ཡང་ང་ཚོ་ཚང་མ་ཨ་ནི་བོད་ཀྱི་ནི་རང་བཙན་འཐབ་རྩོད་ཡིན་པས་ན་དབུ་མའི་ལམ་འཐབ་རྩོད་ཡིན་པས་ན་ང་ཚོ་དགྲ་བོ་རྒྱ་ནག་མཉམ་དུ་ལ་ནི་འཐབ་རྩོད་བྱས་ནས་ཚུར་ནི་ལེན་དགོས་ཡ་ཆགས་བསྡད་ཡོད་མ་གཞི་དེ་ང་ཚོ་གི་ནང་ཁུལ་གྱི་འཐབ་རྩོད་ཅིག་མ་རེད། དེ་ང་ཚོ་དྲན་པ་བརྗེད་ཡ་མ་རེད། ཚར་བ་ཚར་ཚར་བ་རེད། ནི་དེ་རིང་ནས་འགོ་བཙུགས་ནས་ང་ཚོ་ཚང་མ་ནི་འཐབ་རྩོད་རང་གི་ངོ་བོ་བྱས་ཐོག་ཏུ་ལ་ནི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ག་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཡ།